ཨ་ནི་དེ་རིང་འདུག་སེ་བསྐྱར་ལོག་ཞུ་ཡ་དེ་ཨ་ནི་ཁ་སང་གི་ཞུས་ཟིན་པ་ནང་བཞིན་བྱས། འདུག་སེ་ཁ་སང་ནས་ང་རང་ཚོ་ད་རིག་གནས་གསར་བརྗེའི་སྐབས་ལ་ལྷག་པར་དུ་ལྷ་ལྡན་གཙུག་ལག་ཁང་ལ་ཡ་འདུག་སེ་ཆོས་ཉིད་བྱུང་པའི་སྐབས་ལ་ཡ་འབུར་དུ་ཐོན་པའི་མི་མང་པོ་ཅིག་ཡོད་རེད་ཟེར་བྱས་འདུག་སེ་འགྲེལ་བཤད་ཞུས་པ་རེད། དེའི་ནང་ལོགས་ནས་མི་ཆེ་གཅིག་འདུག་སེ་སྐུ་ཞབས་ཐའོ་ཁྲང་སུང་གི་སྒང་ལ་ཡ་ངས་འགྲེལ་བཤད་རོབ་ཙམ་ཅིག་ཞུས་པ་རེད། ད་དེ་རིང་ངས་འདུག་སེ་འགྲེལ་བཤད་ཞུ་ཡ་དེ། བོད་ལྗོངས་སློབ་འབྲིང་བྱེ་བྲག་གི་རྒྱབ་ལོགས་དེར་ཡོད་པའི་སློབ་གྲྭ་འབྲིང་གི་རྒྱ་ཡིག་གི་དགེ་རྒན་རྒན་ཤེ་ཡི་ཧྥང་ཟེར་མཁན་ཅིག་ཡོད་རེད། ཨ་ནི་འོ་དེའི་སྐོར་ལ་ཡང་འདུག་སེ་རོབ་ཙམ་ཅིག་འདུག་སེ་འགྲེལ་བཤད་ཞུས། ཨ་ནི་དེ་ནས་ངས་འདུག་སེ་བྱས་བྱས་ཁྲེང་ཀོན་ཆུས་ལྷ་ས་གྲོང་ཁྱེར་གྱི་མངའ་འོག་ལ་ཡང་ཁྲེང་ཀོན་ཆུས་ཀྱི་དམར་ཤོག་གི་དྲུང་ཆེ་ཡིན་པ་དང་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་བ་རེད་བ། འོ་དེ་དུས་ཀྱི་འགོ་ཁྲིད་ཨང་དང་པོ་ལི་ཧྥང་ཟེར་མཁན་ཅིག་ཨ་ནི་ཁོ་གིས་འདུག་སེ་བྱས་ལི་ཧྥང་གིས་གསོ་སྐྱོང་བྱས་པའི་ཨབ་ཕྲུག་ཁ་ཤས་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་འདུག་སེ་བྱས་བྱས་ཁྲེང་ཀོན་ཆུས་ཀྱི་འོག་ལ་ཡང་མངའ་འོག་ལ་ཡང་ཚུད་པའི་ཨ་ནི་ལྷ་སའི་ནང་ལོགས་ལ་ཡང་དོན་གཅོད་ཁང་མང་པོ་ཅིག་ཡོད་པ་དང་ཨ་ནི་ཨུ་ཡོན་ལྷན་ཁང་གསར་བརྗེ་ཨུ་ཡོན་ལྷན་ཁང་མང་པོ་ཅིག་ཡོད་རེད། འོ་དེ་ཚོའི་ནང་ཨ་ནི་1963 64 ནས་འགོ་ཚུགས་བྱས་སློབ་གསོ་ཆེན་པོ་གསུམ་ཟེར་མཁན་ལས་འགུལ་འདི་བཙུགས་ནས། ཨ་ནི་ལས་འགུལ་འདིའི་ནང་ལ་ཡང་འདུག་སེ་ལི་ཧྥང་གིས་དངོས་སུ་གསོ་སྐྱོང་བྱས་པའི་ཨ་ནི་ཨབ་ཕྲུག་ཟེར་བ་མ་རེད་པས། འོ་དེ་འདྲས་དཔེར་ན་རེ་ཆ་བཞག་པ་ཡིན་ན། ཀི་རེ་གྲོང་མི་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན། ད་ཁོང་ལ་ཡང་མིང་འདོགས་ཅིག་ཡོད་རེད། འོ་འདི་ལ་ཡང་སུམ་པ་འཆི་མེད་ལགས་ཟེར་གྱི་ཡོད་རེད། མིང་ཆ་ཚང་ལ་ཡང་འཆི་མེད་རྒྱལ་མཚན་ལགས་ཟེར་མཁན་ཅིག་ཡོད་རེད། ཁོང་འདུག་སེ་ཧུར་བརྩོན་ཅན་རེད། ལ་མ་ཟད་པའི་ཨ་ནི་གཞུག་གུ་ཀི་རེ་གྲོང་མི་ཨུ་ཡོན་ལྷན་ཁང་གི་འདུག་སེ་དྲུང་ཆེ་ཐུང་ཐུང་ཞིག་བྱས་པ་རེད་དུས་ཚོད། དེ་རྗེས་ཨ་ནི་དེ་ནས་སུམ་མདོ་རྐང་ཚུགས་ལགས་བྱས་བྱས་ད་དེ་ཚོ་མི་དེ་ཚོ་དཔེ་དེ་རིག་གནས་གསར་བརྗེའི་སྐབས་ལ་ཡ་ལྷ་ས་ལ་ཡ་ཞེ་པོ་གཟེངས་སུ་ཐོན་པའི་མི་རེད་ལ་སྐད་གྲགས་ཡོད་པའི་མི་རེད། ཨ་ནི་སུམ་མདོ་རྐང་ཚུགས་ལགས་ཟེར་མཁན་དེ་ཁྲོམ་གཟིགས་ཁང་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་བྱས་པ་དང་ཨ་ནི་གཞུག་གུ་འདུག་སེ་ཁྲོམ་གཟིགས་ཁང་ཨུ་ཡོན་ལྷན་ཁང་གི་དམར་ཤོག་གི་དྲུང་ཆེ་བྱེད་མྱོང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འོ་བ་གླིང་ཨུ་ཡོན་ལྷན་ཁང་གི་ཨ་ནེ་ལགས་ཅིག་ཡོད་རེད། ཁོང་རང་གི་མིང་འདོགས་ལ་ཡ་སུམ་རྩེག་ཨ་ནེ་ལགས་ཟེར་གྱི་ཡོད་རེད། འོ་བ་གླིང་གི་ཨ་ནེ་ལགས་ཟེར་གྱི་ཡོད་རེད། ཁོང་ཡང་འདུག་སེ་འོ་བ་གླིང་གྲོང་ཁྱེར་གྱི་ཧུར་བརྩོན་ཅན་ཆགས། ཨ་ནི་དེ་ནས་འོ་བ་གླིང་གི་ཨུ་ཡོན་ལྷན་ཁང་གི་གཞུག་གུ་འདུག་སེ་ག་ལེ་ག་ལེ་བྱས་བྱས་དྲུང་ཆེ་ཆགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཞོལ་གྲོང་མི་ཨུ་ཡོན་ལྷན་ཁང་གི་ཚེ་རྣམ་ཁ་ཅིག་གིས་ཚེ་རྣམ་སྤོར་མགྱོགས་ལགས་ཟེར་གྱི་ཡོད་རེད། ཁ་ཅིག་གིས་ནི་སྤོར་མགྱོགས་ཚེ་རྣམ་ལགས་ཟེར་གྱི་ཡོད་རེད། ཁོང་འདུག་སེ་ཞོལ་གྲོང་མི་གསར་བརྗེ་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་དང་ཨ་ནི་གཞུག་གུ་འདུག་སེ་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ནང་ལ་ཡ་བྱས་རྗེས་ཡག་པོ་བཞག་ཨ་ནི་རིག་གནས་གསར་བརྗེ་ནང་བྱས་རྗེས་ཡག་པོ་བཞག་ཙང་ཨ་ནི་ཁོ་རང་ཡང་འོ་འདུག་སེ་དྲུང་ཆེ་རུ་ཆགས་པ་རེད། འོ་དེ་འདྲས་བྱས་བྱས་མི་རུ་ད་དེ་འདྲས་བྱས་བྱས་ལས་འགུལ་རིགས་འདྲ་མ་འདྲ་དེ་འདྲས་ཐོན་ཡོང་དུས་ག་ནས་ཨ་ནི་དེ་ཚོའི་ནང་ལ་ཡ་ཧུར་བརྩོན་ལས་ཀ་ཞེ་པོ་བྱས་བསྡད་མཁན་གྱི་མི་མང་པོ་ཡོད་བསྡད་དུས་ག་མི་སྣ་དེ་ཚོའི་བཟོ་འདྲ་རེད་པ་དེ་ཚོ་འོ་འདུག་སེ་ག་ལེ་ག་ལེ་ལ་ཡ་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ད་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་དེ་ཚོགས། ལྷག་པར་དུ་ལྷ་ལྡན་གཙུག་ལག་ཁང་ལ་ཡ་ཇུས་ཉེས་བྱུང་བ་དེ། མང་ཚོགས་ཀྱི་ཤོད་རྒྱུན་ནང་ལ་ཡ་ལྷག་བསྡད་ཡ་རེད་དེ་ཡ་ཨ་ནི་འདུག་སེ་སྐབས་དེ་དུས་ག་ནས་1966 གི་ཟླ་བ་8 པའི་ཚེས་པ་26 གི་ཉིན་ཀ་དེ་ཡ་ཨ་ནི་ལྷ་སའི་ཕྱོགས་ནུབ་ངོས་ལ་ཡ་ཡོད་པའི་ལྷ་ས་སློབ་འབྲིང་གི་ཨ་ནི་འཛིན་རིམ་ལྔ་པ་དང་དྲུག་པ་བདུན་པ་དེ་གའི་གི་སློབ་གྲྭ་དེ་གའི་གི་བྱས་བཞག་པ་རེད་ཅེས་དང་ཨ་ནི་ལྷ་ས་དགེ་འོས་སློབ་གྲྭའི་དགེ་སློབ་དེ་གའི་གི་བྱས་པ་རེད་ཅེས་འདྲ་པོ་ཅིག་དེ་འདྲས་ཅིག་བཤད་སྲོལ་ལ་ཡ་ཐོན་བསྡད་ཀྱི་ཡོད་རེད་པ། འོ་དེ་བྱེད་དུས་སློབ་གྲྭ་ཆུང་ཆུང་དེ་ཚོའི་སེམས་ཀྱི་ནང་ལ་ཡ་ཞེ་པོ་ཅིག་གི་ག་ཟེར་ད། རྡོག་ཁྲེས་ཆེན་པོ་ཞིག་ཆགས་ཕྱིན་བྱས། ཁོང་ཚོ་ལས་འགུལ་འདིའི་ནང་ལོགས་ལ་ཡང་འདུག་སེ་ཁྱིམ་ ཡིན་པ་རེད། དེ་ལས་ཡིན་ནའི་ལས་རྒྱབ་ལོགས་ལ་ཡང་སྐུལ་སློང་བྱེད་མཁན་དང་རྒྱབ་ལོགས་ནས་ཚ་འདེད་བཏང་མཁན་གྱི་ཚོགས་པ་ཆེན་པོ་དེ་ཚོའི་གྲས་ཀ་མེད་ན་ཕྲུ་གུ་དེ་ཚོས་འདུག་སེ་འགྲོ་ཐུབ་ཀྱི་མ་རེད་པ། འོ་དེ་བྱེད་དུས་དུས་ད་ལྟའི་སྐབས་ལ་ཡིན་ནའི་ལས་མང་ཚོགས་ཀྱི་ཁྲོད་ལ་ཡང་དེ་འདྲའི་ལྟ་སྟངས་ཅིག་ཡོད་བསྡད་དུས་ཨ་ནི་སློབ་གྲྭ་དེ་ཚོའི་སེམས་ཀྱི་ནང་ལ་ཡང་དཔེ་དཀའ་ངལ་ཆེན་པོ་རུ་ཆགས་བསྡད་ཀྱི་འདུག་ཨ། འོ་དེ་ཡིན་དུས་ག་ནས་ཚེ་རིང་འོད་ཟེར་ལགས་ཀྱིས་དེའི་སྐོར་ཡང་ལྟར། འོ་ན་ལྷ་ལྡན་གཙུག་ལག་ཁང་དེ་ག་འདྲས་གཏོར་བ་རེད་ཟེར་བྱས་ཆེད་མངགས་དེའི་སྐོར་ལ་ཡང་དཔྱད་རྩོམ་ཅིག་གནང་ཡོད་རེད། འོ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ངས་གལ་ཆེའི་མི་དེ་གས་མ་འདུག་སེ་འགྲེལ་བཤད་ཅིག་ཕུལ་བ་ཡིན་ན། ཨ་ནི་གཞི་ནས་ད་སློབ་གྲྭ་ཚོ་འདུག་སེ་མདུན་ལ་ཡང་དོན་བྱས་ཞྭ་རུ་འཁྲབ་བསྡད་མཁན་གྱི་བཟོ་འདྲ་ར་ཅིག་མ་གཏོགས་རྒྱབ་ལོགས་ལ་ཡང་ད་སྲིད་གཞུང་གི་སྐུལ་སློང་ག་འདྲས་ཡོད་མེད་དེ། དབང་ཆ་དངོས་གནས་ཟིན་བསྡད་མཁན་མི་དེ་ཚོས་ག་འདྲས་སེ་སྐུལ་སློང་བྱས་ཡོད་མེད་དེ་གས་གསལ་རྟོགས་བྱུང་བ་ཡིན་ན། ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡང་བྱུང་བའི་ལྷ་སའི་ལྷ་ལྡན་གཙུག་ལག་ཁང་གི་དོན་སྙིང་འདིའི་རྒྱབ་ལོགས་ཀྱི་བྱེད་གཏེ་དེ་གས་ག་ལེ་ག་ལེ་གསལ་ཡོང་གི་རེད། འདི་གསལ་བ་ཡིན་ན་ཨ་ནི་ང་རང་ཚོའི་མ་འོངས་པ་ལ་ཡང་གནས་ཚུལ་འདི་དང་འདིའི་རིགས་མ་ཡོང་ཡག་གི་ཆེད་དུ་ཨ་ནི་ངས་འདུག་སེ་ག་ལེ་ག་ལེ་ལ་ཡང་མི་གལ་ཆེའི་མི་སྣ་དེ་གས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཨ་ནི་ཨོ་ད་དངོས་གནས་དྲང་གནས་ལྷ་ལྡན་གཙུག་ལག་ཁང་གཏོར་མཁན་གྱི་མི་དེ་སུ་རེད་འདུག་ཚོགས་པ་དེ་སུ་རེད་འདུག་དེ་གས་ཤེས་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོའི་ཅིག་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་དེ་ལ་ཡང་གོ་བ་གསར་པ་ཅིག་སླེབས་ཡག་དང་མཐོང་ཚུལ་གསར་པ་ཅིག་སླེབས་ཡག་གི་ད་རེ་བ་ཡོད། འོ་དེ་སོང་ཙང་དེ་རིང་ངས་འགོ་བཙུགས་ཡག་དེ། སྐབས་དེ་དུས་ཀ་ནས་ལྷ་ས་སློབ་འབྲིང་གི་རྒྱ་ཡིག་གི་རྒན་ཤེ་ཧྥང་ཡི་གི་ལོ་རྒྱུས་མདོར་བསྡུས་ཅིག་དེར་མ་ལྷན་རྒྱས་ཚོ་ལ་ཡང་སྙན་སེང་ཞུ་ཡག་ཡིན། ངས་དེ་པར་དེ་སླར་ཡང་ལྷན་རྒྱས་ཚོ་ལ་ཅིག་ཕུལ་ཡོད། གང་ཡིན་ཟེར་ན། པར་འདི་ནང་ལོགས་ལ་ཡང་ཡོད་བསྡད་པའི་མི་དེ་ཚོ་ལ་ཡང་ཏོག་ཙམ་དོ་སྣང་བྱེད་ཡག་རོགས་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་ཀ་ནས་ལས་འགུལ་འདི་ནང་གཅིག་ནས་དངོས་སུ་འཛུལ་མྱོང་མཁན་རེད། གཉིས་ནས་རྒྱབ་ལོགས་ལ་ཡང་བསྡད་བྱས་ད་བཀོད་སྒྲིག་བྱས་བསྡད་མཁན་ཡོད་རེད། གསུམ་ནས་པར་འདི་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡང་ལྷ་ལྡན་གཙུག་ལག་ཁང་ལ་ཡང་གཏོར་བཤིག་བཏང་ག་ཕྱིན་པའི་ཉིན་གང་གི་པར་རེད། འོ་དེ་ཡིན་དུས་ཀ་ནས་པར་འདི་ནང་ཡོད་པའི་མི་དེ་ཚོ་ད་ག་རེ་ཟེར་དགོས་རེད། གསོན་པོ་བསྡད་ཡོད་ན་སྐབས་དེ་དུས་ཀྱི་ལས་འགུལ་འདི་དང་ལས་ཀ་འདིའི་ནང་ལོགས་ལ་ཡང་ག་འདྲས་བྱུང་ཡོད་མེད་ཀྱི་སྐོར་ལ་ཡང་ད་གསལ་པོ་ངེས་ཤེས་ཡོང་གི་རེད་པ། འོ་དེ་བྱེད་དུས་ཀ་ནས་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ཀྱི་ནང་ལོགས་ལ་ཡང་བྲིས་གནང་ཡག་ལ་ཡང་། མདུན་ངོས་ནས་བརྩིས་པའི་པར་འདི་ནང་ལོགས་ཀྱི་ཨང་གསུམ་པ་དང་བཞི་པ། ལྔ་པ། བརྒྱད་པ། འོ་འདི་ཚོ་སྐབས་དེ་དུས་ཀ་ནས་འཛིན་རིམ་དྲུག་པ་དང་བདུན་པ་གཉིས་ཀྱི་སློབ་གྲྭ་རེད། འདིའི་ནང་ལོགས་ལ་ཡང་གཉིས་འདུག་སེ་བུ་མོ་རྒན་གཞོན་རེད། འོ་འདི་ཡིན་དུས་ཀ་ནས་ཁོ་ཚོ་དངོས་སུ་འདུག་སེ་2000་གི་ལོ་ལ་ཡང་ཚེ་རིང་འོད་ཟེར་ལགས་ལ་ཡང་ཐུག་འདུག་པས་ནས་ཨ་ནི་ཁོ་རང་ཚོས་འདུག་སེ་བྱས་རྗེས་སྐབས་དེའི་ལས་འགུལ་ལ་ཡང་བཀོད་སྒྲིག་གནང་མཁན་དེ་སུ་ཡིན་མིན་དང་དེའི་སྒང་ཡང་ཁོ་ཚོ་ལ་ཡང་འདུག་སེ་བྱས་ག་རེ་ཟེར་དགོས་རེད། བཅར་འདྲི་གནང་འདུག་ཨ་ནི་ཁོ་ཚོས་གསུངས་བཞག་པའི་ཡང་ཚིག་ཇི་མ་ཇི་བཞིན་དུམ་བུ་ཞིག་འདུག་འོ་འདི་གསང་བའི་མིང་ལ་ཡང་ཨང་གྲངས་13པ་ཟེར་གི་ཞུ་མཁན་དེ་རེད། པར་འདི་ནང་ཡོད་པའི་ཨང་ལྔ་པ་དེ་རེད། མདུན་ངོས་ནས་ཕར་བརྩིས་པའི་ཨང་ལྔ་པ་དེ་རེད། ཁོང་གི་དྲན་པའི་ནང་ལོགས་ལ་ཡང་ལྷ་ལྡན་གཙུག་ལག་ཁང་གཏོར་པའི་ཉིན་གོང་མ་དེ་ལ་ཡང་ཉིན་སྔོན་མ་དེ་ལ་ཡང་ཨ་ནི་བོད་ལྗོངས་འབྲིང་རིམ་སློབ་གྲྭའི་ནང་ལོགས་ལ་ཡང་ལས་འགུལ་ག་འདྲས་ཤིག་སྤེལ་ཡོད་མེད་འོ་དེ་ཁོང་གི་དྲན་པའི་ནང་ལ་ཡོད་བསྡད་པ་ཞིག་འདུག་འོ་དེ་ངས་དེ་ལ་མ་འདུག་སེ་ལྗགས་ཀློག་ཅིག་ཕུལ་ན་བསམ་སོང་། ཨ་ནི་ཁོང་གིས་ག་རེ་གསུངས་འདུག་ཟེར་ན། 1966ལོའི་ཟླ་བ་8པའི་ཚེས་24ཉིན་གནམ་གཤིས་དྭངས་ཤིང་ཉི་འོད་རྣམ་པར་འཕྲོ་བའི་ཞོགས་པ་སྔ་པོ་ནས་ཤིན་ཧྭ་གསར་འགྱུར་ལས་ཁུངས་ཀྱི་བོད་ནང་ཡོད་པའི་ཡན་ལག་ལས་ཁུངས་ཀྱི་གསར་འགོད་པ་ཚོས་རྔ་དང་འཁར་རྔ་བརྡུངས་ནས་ལྷ་ས་སློབ་འབྲིང་དུ་ཡིག་ཆེན་ཚགས་པར་སྐྱེལ་བར་སླེབས་སོང་། དེ་ནི་སྐབས་དེ་དུས་དར་སྲོལ་ཧ་ཅང་ཆེན་པོ་ཡོད་པའི་གསར་བརྗེའི་བྱ་སྤྱོད་ཀྱི་གྲས་ཤིག་རེད། དེའི་རྗེས་ས་ཁུལ་གྱི་མང་ཚོགས་ནས་གཙོ་བོ་བྱས་པའི་ལྷ་སའི་ལས་ཁུངས་ཁག་གི་ཧུར་བརྩོན་ཅན་མི་གྲངས་100ལྷག་ཙམ་ཟིན་པ་དང་། ཁོ་ཚོ་ཡང་སློབ་གྲྭའི་ཐང་ཆེན་དུ་སླེབས་ནས་སྒུག་བསྡད་བཞག་སྒྲ་ཤུགས་ཧ་ཅང་ཆེ་བའི་སློབ་གྲྭའི་རྒྱང་བསྒྲགས་ནང་། ང་ཚོའི་རྒྱ་ཡིག་དགེ་རྒན་ཤེ་ཧྥང་ཡིས་ཀྱིས་སྐད་གསང་མཐོན་པོས་དམར་སྲུང་དམག་དཔའ་བོ་ཆུང་ཆུང་ཚོ་དང་། སློབ་གྲྭའི་དགེ་རྒན་དང་གསར་བརྗེའི་ལས་སློབ་ཚང་མ་ལོ་ད་ལྟ་རང་ང་ཚོའི་ ལུས་རྩལ་ཐང་ཆེན་དུ་རུ་སྟར་སྒྲིག་དགོས་པ་བརྗོད་སོང་བ་དང་། དུས་དེ་ནས་བཟུང་རྒན་ཤེ་ཧྥང་ཡི་ལགས་ཀྱིས་ཚ་ཚ་འུར་འུར་ངང་འབྱོར་མེད་གྲལ་རིམ་གྱི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་དང་དེ་ཡི་མེ་ལྕེ་དྲག་པོ་དེ་བོད་ཀྱི་ས་ཁུལ་ཁག་དང་གྲོང་སྡེ་ཁག་གྲོང་ཁུལ་ཁག་གྲོང་མི་མི་རེ་ངོ་རེར་ཁྱབ་བསྒྲགས་གསལ་པོ་བྱེད་དགོས་པའི་མནའ་སྐྱེལ་དམ་འབུལ་གྱི་འབོད་ཚིག་བསྒྲགས་པ་དང་། དེའི་རྗེས་སློབ་གྲྭའི་དགེ་སློབ་ཡོངས་ནས་གྲོང་མི་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་རྣམས་དང་མཉམ་དུ་གྲལ་སྟར་འདྲོང་པོ་བསྒྲིགས་ནས་གསར་བརྗེའི་གླུ་གཞས་རིམ་བཞིན་བཏང་ནས་དཔའ་ངར་ཆེན་པོའི་ངང་གྲོང་ཁྱེར་ལྷ་སའི་ནང་ཕྱིན་པ་ངས་དྲན་གྱི་འདུག་ད་ཚིག་འབྲུ་འདིས་ག་རེ་གོ་གི་ཡོད་རེད་ཟེར་ན། ད་བོད་ཕྲུག་སྤུ་གུ་ཚོ་འདུག་སེ་བྱས་རྗེས། སློབ་གྲྭའི་ནང་ལ་ཡ་ཁ་ཁུ་སིམ་པོ་བྱས་བསྡད་བསྡད་པའི་སྐབས་ལ་ཡ་ཨ་ནི་རྒྱབ་ལོགས་ནས་དཔེར་ན་ར་ཆ་བཞག་པ་ཡིན་ན་ངས་གོང་དེ་ཡ་ཞུས་པ་ཡིན། ཁྲེན་ཀོན་ཆིའུ་གི་དམར་ཤོག་གི་དྲུང་ཆེ་ཡིན་པ་དང་སློབ་གསོ་ཆེན་པོ་གསུམ་གྱི་འགོ་ཁྲིད་ཨང་དང་པོ་ཡིན་པ་ལི་ཧྥང་ཟེར་མཁན་ཁོས་འགོ་ཁྲིད་བྱས་པའི་ང་རང་ཚོ་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་པ་ཅན་ཁག་ཅིག་མིང་འབོད་སོང་ང་། གང་ཡིན་ཟེར་ན་སྐབས་དེ་དུས་ཀ་ནས་སློབ་གསོ་ཆེན་པོ་གསུམ་ཟེར་མཁན་གྱི་ལས་འགུལ་འདི་1963གྱི་ལོ་ནས་ཚུགས་བྱས་འགྲོ་བཞིན་པའི་སྒང་ལ་རེད། འོ་འདི་ཡིན་དུས་ཀ་ནས་དེའི་སྐབས་ལ་ཡར་གསོ་སྐྱོང་བྱས་པའི་མི་འདི་ཚོའི་མིང་ལ་ཡ་ཨ་ནི་ཧུར་ཐག་པ་ཐག་ཞེ་པོ་བྱས་བྱས་ད་དམར་པོའི་གཞུང་ལ་ཡ་ཞེ་པོ་ཅིག་གི་དད་པ་བྱས་བསྡད་མཁན་འདི་ཚོའི་མིང་ལ་ཡ་ང་རང་ཚོ་འདུག་སེ་བྱས་བྱས་བོད་པའི་ནང་ལོགས་ལ་ཡ་སྐབས་དེ་དུས་ཀྱི་བཤད་སྲོལ་བྱས་པ་ཡིན་ན་ཧུར་བརྩོན་ཅན་ཟེར་གྱི་ཡོད་རེད། ཧུར་བརྩོན་ཅན། འོ་དེ་ཡིན་དུས་ཀ་ནས་ཨ་ནི་གང་དེ་ཡ་བུ་མོ་ཨང་ལྔ་པ་དེས་གསུངས་པ་ནང་བཞིན་ཨ་ནི་ལྷ་སའི་ཧུར་བརྩོན་ཅན་མཉམ་དུ་གྲལ་སྟར་བསྒྲིགས་པ་ཡིན་ཟེར་དུས་ད་སློབ་གྲྭ་དེ་ག་ལ་ཡ་སྐུལ་སློང་བཏང་བྱས་རྒྱབ་ལོགས་ནས་ཚ་འདེད་འུར་འདེད་བཏང་བསྡད་མཁན་འདི་ཨ་ནི་ཁྲེན་ཀོན་ཆིའུ་གི་དྲུང་ཆེ་ཡིན་པ་སྐུ་ཞབས་ལི་ཧྥང་ལགས་ཀྱིས་ད་བཀོད་བྱས་པ་དེ་མཐོང་གི་ཡོད་རེད། ད་ག་ནང་བཞིན་སློབ་གྲྭ་རང་གི་ནང་ལོགས་ལ་ཡ་རྒན་ཤེ་ཧྥང་ཡི་ལགས་ཀྱིས་ཨ་ནི་སྐུལ་སློང་བྱས་པ་འདི་ཚོ་མཐོང་བསྡད་ཀྱི་ཡོད་རེད། འོ་འདི་ཚོ་ཡིན་དུས་ཀ་ནས་ཅིག་ག་སོག་རེད། སྐབས་དེ་དུས་ཀྱི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཡོད་པ་དང་། ཨ་ནི་སྐབས་དེ་དུས་ཀ་ནས་སློབ་གྲྭ་ཚོ་ལ་ཡ་ཞོགས་ཤར་དང་ནུབ་དང་གཡས་དང་གཡོན་དང་རྒྱབ་དང་མདུན་གང་ག་ལོག་ནས་དེད་བྱས་མ་སྐུལ་དང་བླངས་ཕྱིན་པ་མ་ཡིན་པ་བྱས་ཚ་འདེད་འུར་འདེད་བཏང་བསྡད་པ་འདི་འདུག་སེ་མཐོང་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་འགོ་ཁྲིད་ཚོས་འགྲོ་དགོས་རེད་ཟེར་གྱི་ཡོད་རེད། གཡས་གཡོན་ལ་ཡ་ཡོད་པའི་ཧུར་བརྩོན་ཅན་ཚོས་འགྲོ་དགོས་རེད་ཟེར་གྱི་ཡོད་རེད། འོ་འདི་འདྲས་ཡིན་བསྡད་དུས་སློབ་གྲྭ་ཚོ་ད་ཅིག་ག་སོག་རེད། མ་འགྲོ་རང་འགྲོ་རོགས་ཆགས་བྱས་ལོ་13 14 15 16ཡར་སླེབས་བསྡད་པའི་སློབ་གྲྭ་ཟེར་ཅིག་རེད། འོ་འདི་འདྲས་རོགས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ཀ་ནས་ཨ་ནི་ད་ལྟ་འདུག་སེ་བཤད་སྲོལ་ལ་ཡོད་བསྡད་པ་ནང་བཞིན་བྱས་བྱས་གཙུག་ལག་ཁང་གཏོར་མཁན་དེ་ཨ་ནི་སྐབས་དེ་དུས་ཀྱི་ག་སོག་རེད། བྱེ་བྲག་སློབ་གྲྭའི་འཛིན་རིམ་དྲུག་པ་དང་བདུན་པའི་སློབ་གྲྭ་རེད་ཟེར་ཡག་གི་སྐད་ཆ་དེ་ལ་ཡ་སྤྱིར་བཏང་གི་ག་སོག་རེད། ད་ཁོང་ཚོ་ཉག་ལ་མདུན་ལ་ཐོན་བསྡད་མཁན་ཅིག་མ་གཏོགས་རྒྱབ་ལོགས་ལ་ཡ་འོ་དེ་འདྲས་སྐུལ་སློང་བྱས་བྱས་འཇིགས་སྐུལ་བྱས་བསྡད་མཁན་མི་གཞན་དག་ཡོད་བསྡད་པ་དེ་འོ་འདུག་སེ་དེ་བྱེད་ཀྱི་ཡོད་རེད། ད་འོ་ན་སྐབས་དེ་དུས་ཀྱི་རྒན་ཤེ་ཧྥང་ཡི་ལགས་ཟེར་མཁན་དེ་མི་ག་འདྲས་རེད་ཅིག་ཡོད་རེད་ཟེར་བ་ཡིན་ན། མི་དེ་ད་ལྟ་པར་འདི་ནང་བཏང་བཞག་པའི་ནང་ལོགས་ཀྱི་གཞོགས་གཡས་ངོས་ལ་ཡ་མའོ་ཙེ་ཏུང་གི་མགོ་པར་ཁྲིད་དེ་བསྡད་བྱས་ལངས་བསྡད་ཡོད་པའི་དམིགས་བསལ་བརྒྱབ་པའི་མི་དེ་རེད། འོ་ཁོ་ཤེ་ཧྥང་ཡི་ཟེར་མཁན་དེ་རེད། མི་དེ་སྐབས་དེ་དུས་ཀ་ནས་སློབ་འབྲིང་གི་རྒྱ་ཡིག་གི་དགེ་རྒན་ཡིན་པ་དང་རྒྱ་ནག་དམར་པོའི་གཞུང་གི་ག་སོག་རེད་ད། འགོ་ཁྲིད་བྱས་པའི་གུང་ཁྲན་ཚོགས་པའི་ཚོགས་མིའི་འགོ་ཁྲིད་ཅིག་རེད་ལ་མ་ཟད་པའི་མི་ཁོ་སྐབས་དེ་དུས་ཀ་ནས་འབྲིང་རིམ་སློབ་གྲྭ་ཆེན་མོའི་གཞོན་ནུའི་སྡེ་ཚོགས་ཀྱི་སྤྱི་ཁྱབ་བཀོད་འདོམས་པ་ཆགས་པ་རེད། ད་ག་ནང་བཞིན་གྱི་མི་ཁོ་སྐབས་དེ་དུས་ལྷ་སའི་སློབ་འབྲིང་གི་དམར་སྲུང་དམག་ཐོག་མར་བཙུགས་བསྡད་མཁན་གྱི་མིའི་ནང་གི་གཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཐའོ་ཁྲང་སུང་ཟེར་མཁན་རེད་དང་ཤེ་ཧྥང་ཡི་ཟེར་མཁན་རེད། འདི་ཚོའི་གྲས་ཀ་སྐབས་དེ་དུས་སློབ་གྲྭའི་ནང་ལོགས་ལ་ཡ་ད་སྐུལ་སློང་བཏང་མཁན་གྱི་ད་མི་གཙོ་ཆེ་ཤོས་ནང་གི་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་ཨ་ནི་གཞུག་གུ་ག་ལེ་ག་ལེ་བྱས་བྱས་རིག་གནས་གསར་བརྗེ་ཆེན་པོའི་ངོ་བོ་བསྒྱུར་བྱས་ཨ་ནི་ཤོག་ཁག་གཉིས་ལ་ཡང་གྱར་བསྡད་དུས་ཀ་ནས་ཨ་ནི་ཁོ་ལྷ་སའི་ནང་ལོགས་ལ་ཡང་ཡོད་བསྡད་པའི་གྱེན་ལོག་སྤྱི་ཁྱབ་ཁང་གི་འགོ་ཁྲིད་ཀྱི་གྲས་ཀ་ཆགས་བྱས་པ་རེད། ཨ་ནི་ལོ་རབས་80་པའི་གཞུག་ཙམ་ཅིག་ལ་ཡ་ཁོ་ཕ་ཡུལ་དེ་ཧྥུ་ཅན་ནས་རེད་ཤག་དེ་རྗེས་ག་ལེ་ལ་ཡ་ཨ་ནི་རྒན་ཡོལ་ལ་ཡ་ཕྱིན་རྗེས་ཧྥུ་ཅན་རང་མར་སྤོས་ཤག་ཡིན་ནའི་ལས་དུས་ཚོད་གང་འཚམ་ཅིག་འགྲོ་དུས་ག་ནས་ཨ་ནི་ཧྥུ་ཅན་ལ་ཡ་ཚེ་ཟིན་མི་འདུག་སྐབས་དེ་དུས་ག་ནས་སློབ་དགེ་ཚོས་བཤད་ཡག་ལ་ཡ་བྱས་པ་ཡིན་ན་ནི་ཨ་ནི་རྒན་ཤེ་ལགས་ཟེར་དུས་ག་ནས་ཨ་ནི་མི་ཚང་མ་ལོག་གིས་ཁོང་གིས་བཤད་པ་ལ་མ་ཉན་ན་ཕལ་ཆེར་མི་དེ་ཏོག་ཙམ་སྤྱོད་པ་དེ་ཏོག་ཙམ་ངར་རྩུབ་ཚ་པོ་རོ་ཅིག་ཡོད་པ་འདྲ། ང་རང་ཚོ་བོད་པའི་བཤད་སྲོལ་དང་རྒྱུན་སྲོལ་ནས་བྱས་པ་ཡིན་ན་ང་རང་ཚོ་ད་ལྟ་དེ་ས་ཅིག་མེད་པས། ཅེས་འདུག་སེ་ང་ཚོ་ལྷ་ས་གི་ཁ་རྒྱུན་ཡ་བཤད་སྲོལ་ཡ་བྱས་པ་ཡིན་ན་ལོ་རོགས་ཟེར་མཁན་ཅིག་ཡོད་རེད། འདི་དྲག་པོ་རོ་ཅིག་ཡོད་པ་འདྲ། གང་ཡིན་ཟེར་ན་ཅིག་ག་སོ་རེད། འགྲིག་འདུག་འགྲིག་མི་འདུག་གི་ཅིག་རྒྱུ་མཚན་ཟེར་བགྲང་ས་མེད་དེ་འགྱོ། ཨ་ནི་ཁོ་རང་གིས་མར་བཤད་པ་འདི་ལ་ཡ་ཁ་ལ་ཉན་ན་ཁོ་ལ་ཡ་ཨ་ནི་མཐོང་ཆེན་པོ་བྱས་བྱས་ཨབ་ཕྲུག་བཟང་པོ་ལ་ཡ་བརྩིས། ཨ་ནི་ཁོས་བཤད་པའི་སྐད་ཆ་འདི་ཚོ་ལ་ཡ་ཏོག་ཙམ་དོགས་འདྲི་བྱེད་ཡ་ལ་སོགས་པ་ཡང་ན་མིན་ན་ཡ་རྒན་ལགས་འདི་ག་འདྲས་ཡིན་ན་བྱས་བྱས་བསམ་ཚུལ་གྱི་བཟོ་འདྲ་རེ་བཤད་པ་ཡིན་ན་ཨ་ནི་ཞེ་པོ་ང་རྒྱལ་བྱས་བྱས་ཅིག་ཏོག་ཙམ་ལག་པ་རྒྱག་ཡ་ལ་སོགས་པའི་དྲག་སྤྱོད་ཀྱི་རྣམ་པ་རུ་ཏོག་ཙམ་ཡོད་ས་རེད། འོ་དེ་འདྲས་ཡོད་བསྡད་པའི་མིའི་རིགས་འདི་ཚོ་ཡང་ང་ཚོ་ལྷ་སའི་ནང་ལོགས་ལ་ཡ་ལོ་རོགས་ཟེར་བ་བྱས་ཡོང་། འོ་དེ་འདྲས་རུ་རེད་ཤག་འོ་འདི་ཡིན་དུས་ག་ནས་སློབ་གྲྭ་ཚོས་འོ་འདི་བཤད་སྲོལ་གྱི་ནང་ལོགས་ལ་ཡ་ཨ་ནི་རྒན་ཤེ་ཡི་ཧྥང་ལགས་ཀྱིས་འདུག་གསུངས་པའི་བཀའ་དེ་མ་ཉན་ན་ཨ་ནི་དོ་དགོང་དགོང་དག་གཉིད་སྐྱིད་པོ་ཁུག་གི་མ་རེད་ཟེར་བྱས་ཁོང་ཚོ་སློབ་གྲྭ་ཚོའི་ནང་ལོགས་ལ་འདི་འདྲས་བྱས་བྱས་ཡོངས་གྲགས་རེ་བ་བཤད་ཀྱི་ཡོད་ས་རེད། འོ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོ་ཏོག་ཙམ་སྤྱོད་པ་ཞེ་པོ་བཙན་པོ་ཡོད་པ་དང་དྲག་པོ་ཡོད་བསྡད་པ་ལ་སྟོན་བསྡད་ཀྱི་ཡོད་རེད་པ། དེ་མི་སྤྱོད་རེད་པ། འོ་དེ་འདྲས་རེ་བ་རེད་ཤག་འོ་དེ་བྱེད་དུས་ག་ནས་ཤེ་ཡི་ཧྥང་གིས་རྒྱུགས་ཟེར་དུས་ག་ནས་ཨ་ནི་འགྲོ་མ་ནུས་ན་ཕལ་ཆེར་ད་དོ་དགོང་དེ་ཡ་དོ་དགོང་སང་ཉིན་དུ་མ་ཕ་ཨ་ནི་གཉིད་ཡ་སྐྱིད་པོ་ཁུག་བཅུག་མེད་ས་རེད་དང་། འོ་དེ་འདྲས་ཀྱི་དཀའ་ངལ་རེ་བ་ཡོད་ས་རེད། འོ་དེ་ཡིན་དུས་མི་དེ་འདྲས་ཀྱི་སོར་ཨིན་དེ་མ་ཐོན་བྱས་སློབ་གྲྭ་ཚོ་ལ་ཡ་འགྲོ་དགོས་རེད་ཟེར་དུས་ག་ནས་ཨ་ནི་མ་ཕྱིན་པ་བྱེད་མཁན་ཧ་ལམ་ཉུང་ཉུང་རེ་བ་རེད། གང་ཡིན་ཟེར་ན་གཡས་གཡོན་ཡ་ཨ་ནི་དུང་དམར་པོ་འཁྱེར་བའི་ཧུར་བརྩོན་ཅན་དེ་ཚོ་ཡོད་རེད་པ། འོ་དེ་བྱེད་དུས་ཨ་ནི་སློབ་གྲྭ་ཚོ་ལ་ཡ་སྐབས་དེ་དུས་ག་ནས་ད་ཉེན་ཁ་ཟེར་བ་རེད། ཞེད་སྣང་ཟེར་བ་རེད། དངངས་སྐྲག་འོ་དེ་འདྲའི་ཆེན་པོ་ཅིག་གི་སྒང་ལ་ཡ་སླེབས་བསྡད་དུས་ཨ་ནི་ཁོང་ཚོ་འདུག་སེ་ཁ་སང་ང་ཚོས་པར་བསྐུར་བ་ནང་བཞིན་བྱས། སློབ་གྲྭ་ནས་ཨ་ནི་རུ་དར་འདྲོང་པོ་བསྒྲིགས་བྱས་མ་འགྲོ་རང་འགྲོ་རུ་འཁྱེར་ཏེ་འོ་དེ་འདུག་སེ་ཐོན་བསྡད་ཀྱི་འདུག་ཨ། འོ་དེ་དེ་འདྲའི་རེ་བ་ཅིག་རེད་ཤག་འོ་དེ་ཡིན་དུས་ག་ནས་ཨ་ནི་ཚེ་རིང་འོད་ཟེར་ལགས་ཀྱིས་འདུག་སེ་བྱས། ད་འོ་ན་ལྷ་ལྡན་གཙུག་ལག་ཁང་འདི་ག་འདྲས་གཏོར་བ་རེད། གཏོར་མཁན་དངོས་དེ་སུ་རེད་བྱས་བྱས་དེའི་སྒང་ལ་ཡང་འདུག་སེ་བྱས་ཆེད་མངགས་ལེའུ་གཅིག་བྲིས་གནང་བཞག་ད་འོ་དེ་ནང་མང་ཆེ་ཅིག་འདུག་སེ་དངོས་སུ་ཞུགས་མཁན་གྱི་ལས་འགུལ་འདི་ནང་དངོས་སུ་ཞུགས་མཁན་གསོན་པོ་བསྡད་བསྡད་མཁན་གྱི་སློབ་གྲྭ་མང་པོ་ཅིག་གིས་འདུག་སེ་བྱས་བྱས་ཕྱིར་དྲན་གནང་བཞག་མ་ཟད་པའི་ད་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ལས་འགུལ་འདི་ནང་དངོས་སུ་ཞུགས་བྱས་རྒྱབ་ལོགས་ལ་ཡ་སྐུལ་འདེད་བཏང་མཁན་མི་དེ་ཚོ་ང་ཚོས་ཞུས་པ་རེད་པ། ད་ཡིན་ནའི་ལས་དངོས་གནས་དྲང་གནས་ཁོ་རང་འདུག་སེ་བྱས་བྱས་གཙུག་ལག་ཁང་འདི་ཐེལ་ཙེ་བེ་ཙེ་དངོས་གནས་བཏང་མཁན་དེ་སུ་རེད་ཟེར་ན། ཨ་ནི་འདི་1963་གྱི་ལོར་ཟླ་བ་9་པའི་གཡས་གཡོན་ལ་ཡ་འདུག་སེ་བྱས་བྱས་རྒྱ་ནག་དམར་པོའི་གཞུང་གིས་སྤེལ་བའི་ལས་འགུལ་ཆེན་པོ་འདི་འདྲའི་ཚོགས་པ་ཆེན་པོ་ཅིག་གི་ལས་འགུལ་ཅིག་སྤེལ་བ་རེད། འོ་དེའི་མིང་ལ་ཡ་སློབ་གསོ་ཆེན་པོ་གསུམ་གྱི་ལས་དོན་རུ་ཁག་ཟེར་མཁན་དམིགས་བསལ་གྱི་མི་མང་པོ་ཅིག་འདུག་སེ་བྱས་བྱས་རྒྱ་ནག་གཞུང་རང་ནས་ཆེད་མངགས་བཏང་བྱས་བཙུགས། ལས་འགུལ་སྤེལ་མཁན་གྱི་མི་ཁག་ཅིག་ཡོད་རེད། འོ་འདི་ཚོ་ད་འབྲེལ་བ་ཆགས་བསྡད་ཀྱི་འདུག་ཨ། འོ་འདི་ཡིན་དུས་ད་འོ་ན་1963་ལོའི་ཟླ་བ་9་པའི་གཡས་གཡོན་ནས་འགོ་བཙུགས་ནས་སྤེལ་བའི་ཨ་ནི་སློབ་གསོ་ཆེན་པོ་གསུམ་གྱི་ལས་དོན་རུ་ཁག་ཟེར་ཡས་དེ་ད་ག་འདྲས་ཚོགས་པ་ག་འདྲས་ཅིག་རེད་ཟེར་ན། དེའི་ནང་ལོགས་ལ་ཡ་ཡོད་པའི་ད་སྐུལ་སློང་བྱེད་མཁན་གྱི་དྲིལ་བསྒྲགས་བྱེད་མཁན་གྱི་མི་ཚང་མ་ལོ་རྒྱ་ནག་རང་ནས་ཆེད་མངགས་བཏང་ཡོང་པའི་རྒྱ་ནག་གུང་ཁྲན་གྱི་མི་སྣ་ཡིན་པ་དང་། གོང་ལ་ཡ་བཤད་ནང་བཞིན་གྱི་ཁྲེན་ཀོན་ཆུས་ཀྱི་དམར་ཤོག་གི་དྲུང་ཆེ་ལི་ཧྥང་། ད་ག་ནང་བཞིན་གྱི་ཐའོ་ཧྲང་སུང་། ད་ག་ནང་བཞིན་གྱི་ཤེ་ཡི་ཧྥང་ལ་སོགས་པ་འདི་ཚོའི་གྲས་ཀ་ཆེད་མངགས་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ནང་ལོགས་ཀྱི་དམིགས་བསལ་གྱི་མི་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འོ་ན་ཁོ་ཚོའི་ལས་འགན་ག་རེ་རེད། ད་འོ་ན་ག་འདྲས་ཅིག་ལ་ཡ་སློབ་གསོ་ཆེན་པོ་གསུམ་ཟེར་གྱི་རེད་ཟེར་ན། ད་སློབ་གསོ་ཆེན་པོ་གསུམ་ཟེར་ཡ་དེ་སློབ་གསོ་དང་པོ་དེ་ག་རེ་བཏང་གི་ཡོད་རེད་ཟེར་ན། གྲལ་རིམ་གྱི་སློབ་གསོ་གཙོ་བོར་བྱེད་པའི་སློབ་གསོ། རེད། ད་གྲལ་རིམ་གྱི་སློབ་གསོ་ཟེར་དུས་ག་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དབུལ་ཕྱུག་གཉིས་ཀྱི་འགལ་བ་བཟོ་ཡ། ང་དང་ཁྱོད་ཟེར་བྱས་བྱས་མི་ཁག་གཉིས་རིགས་ཁག་གཉིས་ལ་ཡར་སྤྲད་བྱས། འབྱོར་མེད་གྲལ་རིམ་དང་འབྱོར་ལྡན་གྲལ་རིམ་ཟེར་བྱས་འདི་གཉིས་གཉིས་ཀྱི་བར་དུ་ལ་གི་དམག་འཁྲུག་ཡིན་པ་གཅིག་དང་འགལ་ཟླ་ཡིན་པའི་སློབ་གསོ་ཆེན་པོ་གཅིག་གཉིས་པ་དེ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་བཏང་བ། དེ་གཉིས་པ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒྱལ་ཁབ་ལ་ཡ་གཅེས་སྤྲས་བྱེད་ཡག་གི་སློབ་གསོ། ད་དེའི་སྒང་སླེབས་ཡོང་དུས་ག་ནས་ཨ་ནི་ལངས་ཕྱོགས་བརྟན་པོ་ཡོད་དམ་མེད་བཤད་ཡོང་གི་ཡོད་རེད། ད་གང་ཅི་མདོར་བསྡུས་ནས་བཤད་ན་སྲིད་གཞུང་གསར་པ་ལ་དགའ་མཁན་ཡིན་དང་ཡང་ན་སྲིད་གཞུང་རྙིང་པ་ལ་དགའ་མཁན་ཡིན། འོ་འདི་འདུག་བྱས་བྱས་ཐིག་དུ་མ་བཟུང་ནས་བཟོ་དགོས་ཀྱི་ཡོད་རེད། གསུམ་པ་དེ་སྤྱི་ཚོགས་རིང་ལུགས་ཀྱི་མདུན་ལམ་ཡ་ཤར་བསྐྱོད་བྱེད་པའི་སློབ་གསོ། འོ་ད་འོ་འདི་སློབ་གསོ་ཆེན་པོ་གསུམ་ཟེར་འོ་ད་འདི་རེད། ད་རྒྱུ་མཚན་ག་རེ་ཟེར་ན་མདོར་བསྡུས་ནས་བཤད་ན་མང་ཚོགས་ཀྱི་དཀྱིལ་ལ་མར་འཛུལ་བྱས་ཚོགས་པ་ཁག་གཉིས་བཟོ་ཡ། འབྱོར་མེད་གྲལ་རིམ་གྱི་ཚོགས་པ་རེད། འདི་ནི་གུང་ཁྲན་ཚོགས་པས་རྒྱབ་སྐྱོར་བྱེད་ས་རེད། ཨ་ནི་འབྱོར་ལྡན་གྲལ་རིམ་གྱི་ཚོགས་པ་རེད། འདི་ནི་གཞུང་རྙིང་པ་རེད། འདི་ང་ཚོས་གཏོར་དགོས་རེད། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི། ག་སོགས་རེད། རིག་གནས་གསར་བརྗེ་ཆེན་པོའི་ནང་འབོད་ཡག་གི་རྙིང་པ་བཞི་གཏོར་དགོས་རེད་ཟེར་དུས་ད། གུང་ཁྲན་ཚོགས་པ་ལ་ཡང་ངོ་རྒོལ་བྱས་བསྡད་མཁན་དེ་ཨ་ནི་རྙིང་པ་བཞིའི་ཁོངས་ཡ་ཐིག་གི་ཡོད་རེད། འོ་འདི་གཏོར་ཡག་རེད། ཨ་ནི་གཉིས་པ་དེ་འདུག་བྱས་བྱས། གྲལ་རིམ་གྱི་སློབ་གསོ་ཟེར་དུས་ག་ནས་ཨ་ནི། སོ་སོ་རང་ཉིད་གནས་སའི་ཚད་ཅིག་བཟོས་བྱས། ང་ཚོའི་ཤོག་ཁག་འདི་གསར་བརྗེའི་ཤོག་ཁག་རེད། ཁོ་ཚོའི་ཤོག་ཁག་འདི་གསར་བརྗེའི་ངོ་རྒོལ་གྱི་ཤོག་ཁག་རེད་ཅེས་བྱས་མདོར་བསྡུས་ནས་བཤད་ན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བོད་པ་དང་བོད་པའི་བར་མཚམས་ལ་ཡ་འགལ་ཟླ་བཟོས་བསྡད་མཁན། འོ་ད་འདི་ང་རང་ཚོ་ལ་ཡ་བྱུང་བའི་མི་རིགས་འདི་ལ་ཡ་བྱུང་བའི་ད་ག་སོགས་རེད། བྱས་ཉེས་ཆེ་ཤོས་རེད། འོ་དེ་ཡིན་དུས་ག་ནས་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་འདུག་སེ་འགལ་ཟླ་རུ་འདི་འདྲས་ཆགས་ཡོང་གི་ཡོད་དུས་ག་ནས་འདི། བོད་པའི་ལས་དབང་དང་ཐད་ཀར་འབྲེལ་བ་ཡོད་བསྡད་དུས་ག་ནས་ཨ་ནི་རིག་གནས་གསར་བརྗེ་ཆེན་པོའི་ནང་ལ་ཡང་བྱུང་བའི་བྱས་ཉེས་འདི་ལ་ཡང་ང་རང་ཚོས་བསམ་བློ་ཡག་པོ་ཞིག་བཏང་ཐུབ་ན་མ་འོངས་པ་ལ་ཡང་ང་ཚོ་བོད་མིའི་བར་ལ་ཡང་དབྱེན་སྦྱོར་དཀྲུག་ཤིང་ལ་སོགས་པའི་ལས་འགུལ་དེ་ཚོའི་གྲས་ཁ་མ་སྤེལ་བ་ཡིན་ན་ཡག་ཡོད་རེད། འདི་ཅིག་ཆོལ་ཁའི་བར་གྱི་སྐད་ཆ་བཤད་རེས་བཏང་ཡག་གསར་རྙིང་བར་གྱི་སྐད་ཆ་བཤད་རེས་བཏང་ཡག་ཨ་ནི་ཆོས་ལུགས་བར་གྱི་འཐེན་འཁྱེར་གྱི་སྐད་ཆ་བཤད་ཡག་ལ་སོགས་པ་འདི་ཚོའི་གྲས་ཀ་སྔ་མ་རིག་གནས་གསར་བརྗེའི་གོང་ལ་ཡ་འདུག་སེ་རྒྱ་ནག་དམར་པོའི་གཞུང་གིས་བེད་སྤྱོད་བཏང་པ་རེད། འོ་དེ་ཡིན་དུས་ག་ནས་འདིས་ང་རང་ཚོ་བོད་མི་རིགས་དང་བོད་བསྟན་སྲིད་ལ་ཡ་གནོད་ཞེ་པོ་བསྐྱལ་ཡོད་རེད། འདི་ང་རང་ཚོས་མཐོང་གི་ཡོད་རེད། འོ་རྒྱུ་མཚན་འདི་ལ་བལྟས་བྱས་རིག་གནས་གསར་བརྗེའི་དེབ་འདི་གལ་ཆེན་པོ་ཡིན་པ་ཅིག་ལ་ཡ་བརྩི་གི་ཡོད་རེད། འོ་དེ་ཡིན་དུས་དེ་ལྟ་བུའི་བྱས་ཉེས་ཅིག་སྔར་བྱུང་ཚར་ནས་ད་ང་རང་ཚོས་མ་འོངས་པར་ཡ་དེ་ལྟ་བུའི་ལས་འགན་བྱས་ཉེས་དེ་འདྲ་མ་ཡོང་ཡག་གི་ཆེད་དུ་ཨ་ནི་དབྱེན་སྦྱོར་དཀྲུག་ཤིང་བྱེད་ཡག་གི་ལས་ཀའི་རིགས་མཐའ་དག་ལ་ཡ་ཏོག་ཙམ་འཛེམ་ཟོན་བྱེད་ཡག་དང་གལ་སྲིད་དེ་འདྲ་བྱེད་མཁན་བྱུང་པ་ཡིན་ན་དེ་ཚོ་ལ་ག་རེ་བྱས་ན་ལས་ང་རང་ཚོས་བསམ་བློ་བཏང་བྱས་གདོང་ལེན་བྱེད་དགོས་ཡག་དེ་ང་རང་ཚོ་བོད་མི་ཡོད་དོ་ཅོག་གི་ལས་དབང་དང་འབྲེལ་བ་ཡོད་བསྡད་དུས་འདི་ལ་མ་འོངས་པར་ཡང་དངོས་གནས་བསམ་བློ་བཏང་དགོས་ཡག་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད། འདི་ང་སྒེར་པའི་བསམ་ཚུལ་ཡིན། འོ་ད་དེ་འདུག་སེ་གྲལ་རིམ་བར་དང་བོད་པ་དང་བོད་པའི་བར་གྱི་དབྱེན་སྦྱོར་དཀྲུག་ཤིང་གི་ལས་ཀ་བྱས་པ་དེ་ཡར་ཐོན་བྱས་ངས་འདུག་སེ་གོང་དེ་ཡར་ཚིག་ཁ་ཤས་བཤད་པ་དེ་ང་མི་སྒེར་གྱི་དེ་ཡིན་བསམ་ཚུལ་ཡིན། ད་དེ་ནས་རིག་གནས་གསར་བརྗེའི་སྐབས་ལ་ཡང་ལྷ་ལྡན་གཙུག་ལག་ཁང་ལ་ཡང་གཏོར་བཤིག་བཏང་པའི་གནས་ཚུལ་དེའི་ནང་ལ་ཡང་དངོས་སུ་ཞུགས་མྱོང་མཁན་གྱི་དགེ་འདུན་པའི་སྐུ་ཞབས་ཅིག་ལ་ཡང་ཚེ་རིང་འོད་ཟེར་ལགས་ཀྱིས་འདུག་སེ་བཅར་འདྲི་གནང་བཞག་ཨ་ནི་ཁོང་གིས་གསུངས་པའི་ཚིག་དུམ་བུ་ཞིག་འདུག་དེ་དཔེ་སྙིང་རྗེ་མོ་འདུག་འོ་དེ་སོང་ཙང་ངས་འདི་དེར་མ་ཐད་ཀར་ལྗགས་ཀློག་ཅིག་ཞུས་ན་བསམས་སོང་། ཁོང་གིས་གསུངས་དོན། དོན་དངོས་ཐོག་རྗེས་ལ་དགོན་པའི་སྐུ་ཞབས་ཤིག་གིས་སྐད་ཆ་དུམ་བུ་གཅིག་གསུངས་བྱུང་བར། ཁོང་གི་སྐད་ཆ་འདི་ཁྱེད་ཀྱི་སེམས་ལ་འཇོག་དགོས། ཁོ་པ་ཚོས་བཤད་དོན་ལ། ཉིན་དེའི་ཉིན་མོར་གཏོར་བཤིག་གཏོང་བར་ཕྱིན་པ་དེ་ཕྱི་ཚུལ་ཙམ་རེད། ཕྱི་ཚུལ་ལ་གཏོར་བཤིག་བཏང་སྟེ་ཅ་དངོས་ཁག་ཅིག་སྒོ་རའི་ནང་གཡུགས་ནས་དེའི་ཉིན་གྱི་ལས་ཀ་ཆ་ཚང་ཚར་བ་རེད། དེ་ལྷན་རྒྱས་ཚོས་འདྲ་པར་གྱི་སྟེང་དུ་ཡོད་པ་དེ་ཚོར་བལྟས་ན་དངོས་གནས་ཧང་སང་ཡ་དང་ཧོན་འཐོར་ཡ་དང་ཡུན་རིང་པོར་མ་ཕྱིན་པར་མི་རྣམས་ཀྱི་ཞེན་པ་ལོག་སའི་དོན་དག་ཅིག་ཆགས་ཡོད་པ་རེད། ཡིན་ན་ཡང་། མི་ཚོས་ཧ་མ་གོ་བ་ནི་ང་སྐབས་དེ་དུས་ ལྷ་ས་ལྷ་ལྡན་གཙུག་ལག་ཁང་གི་དཀོན་གཉེར་གྱི་གྲས་ཤིག་ཡིན་པས། མི་སུས་ཀྱང་མ་མཐོང་པའི་དོན་དག་མང་པོ་ཅིག་ངས་ག་ལེ་ག་ལེ་མཐོང་སོང་། དེ་ཡང་དཔེར་ན་ཆ་བཞག་པ་ཡིན་ན། སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་སྤེལ་བའི་ལས་དོན་རུ་ཁག་རྣམས་ལྷ་ལྡན་གཙུག་ལག་ཁང་ལ་གཏོར་བཤིག་བཏང་པའི་ཉིན་གསུམ་པའི་རྗེས་ལ་ཁོང་ཚོ་ཚང་མ་ལྷ་ལྡན་གཙུག་ལག་ཁང་ནང་སྤོས་ནས་སླེབས་སོང་།